ཨེ་དེ་བོད་སྐད་མང་སྦྱོང་དགོས། མི་དེ་ཅི་འདྲ་སྦྱོང་དེ་རེད་གོ་སོ། མོ་ཆི་ནི་ད། ནག་མོ་འདི་ལ་མེད་པའི་ལྟ་དགོས་ནི་རེད། ལྷ་ངས་ངོ་མ་བཟོ་ལེ། ཆི་འདྲ་མ་ཤེས་ད། སློབ་གྲྭ་ཆེ་ཆུང་སུ་ཡིན་ན་ཆུ་ཚོད་སློབ་གྲྭ་ལྔ་རེད། སློབ་གྲྭ་ལ་སློབ་སྦྱོང་ཡག་པོ་བྱེད་བཟོ་དགོས་ནི། སློབ་སྦྱོང་ཡག་པོ་ཡོད་རེད་ཆེ་ཡོད་དགོས་བཟོ། བོད་ཡིག་དེ་ཡིན་ཚད་མི་འདུག་གི་ཡག་པོ་སྦྱོང་བཟོ་དགོས། རྒྱ་ཡིག་སྦྱོང་རྒྱ་ཡིག་སྦྱོང་བཟོ་ལ་མ་རེད། ངོ་མ་བཟོ་ལེ་ལྷ། བོད་ཡིག་བཟོ་དེ་གལ་ཆེན་ནང་གི་དོན་ཆེན་ཆེན་པོ་རེད་གོ་ངས་བཟོ། ཤི་སོང་ན། ཅན་མེད་དུ། ང་འདི་ལྟར་ཤི་སོང་ན། ས་གཞི་སུམ་ཅུ་བོ་ཅི་ལྟར་བྱ། བྲེས་བྲེས་ནས་ཁ་དོག་ཀྱང་ཡལ་བའི་ཟླ་སྤྲིན་གྱི་ལྭ་བ་འདི་དག་ཅི་ལྟར་བྱ། སྤོས་ཀྱིས་བདུག་ཅིང་ཆང་གིས་མཆོད་པའི་མཆོད་སྒྲོམ་གྱི་ཡང་ཟུར་སོར་བཞི་འདི་ཅི་ལྟར་བྱ། བརྩེ་དུང་ཡི་དབང་གིས་ངས་ཆེད་དུ་རང་སྲོག་བློས་བཏང་བའི་སྙན་ངག་གི་དཔེ་དང་གཟུགས་ཅན། རབ་བཏགས་དང་བསྡུས་བརྗོད་འདི་དག་ཅི་ལྟར་བྱ། ང་འདི་ལྟར་ཤི་སོང་ན། ངའི་ལུས་ལ་མེ་ཏོག་དང་དྲི་ངད་འཐོར་བའི་མངོན་བརྗོད་དང་བརྡ། དེ་ཡོད་མ་རེད་སེམས། ཁ་བ་གངས་རི་གི་ལྗོངས་ལ་བུ་མོ་མཛེས་མ་གཅིག་ཁེ་རེ་མི་ཚེ་མེད་འདུག་ལ་རེད་སོང་། ང་རྡོ་ཤུགས་ཆུ་ཡན་མེད་ལོང་འདུག་ལ་རེད། མདའ་ཡན་དེ་ཨ་འདྲ་ཅུང་ཅུང་བས་ཡག་ཤོས་ནི་བུ་མོ་ཅུང་ཅུང་བལྟས་བཞག་ནས་ད་ཁ་ཚན་གཞི་ནས་བུ་མོ་མཛེས་མ་རེ་རེད་འགུ། ད་རྫི་མ་ལ་ཐ་མག་ལྡན་དེ་ལས་འདྲ། སྨད་ལ་ཐོ་རངས་ཀྱི་བཀའ་སྦྱིན་ཤ་འོང་ནས་འདྲ། དེ་ནས་སྣ་ལ་གསེར་གྱི་རྒྱ་ལན་ཞབས་རྒྱ་ལས་འདྲ། ཁ་ལ་མེ་ཏོག་པད་མ་བཞད་དེ་ལས་འདྲ། དབུ་སྐྲ་ལ་རྒྱ་ཅན་གྱི་ལོ་མ་ཞབས་རྒྱ་ལས་འདྲ། སྐུ་གཟུགས་ལ་རྩ་རིག་གི་སྨྱུག་མ་བཙན་རྒྱ་ལས་འདྲ། དེ་ནས་བསམ་ཤེས་ལ་ད་ངོ་མ་ཉི་མ་ཤར་དེ་ལས་འདྲ། ངོ་མ་བུ་མོ་མཛེས་མ་སྤྲང་མོ་གཅིག་ལ་ཐོག་གི་ཕ་བཟང་གི་བུ་གི། འཛུམ་ལྡན་མཛེས་ཚ་སི་གི་ཕ་15དུང་ཟླ་ཚེས་དེ་ལས་འདྲ་རེད། ཕ་ལྟ་དུས་ཚོ་དགའ་འདུག་གོ་ལེ་རེད། དེ་ནས་བུ་མོ་དེ་གི་ཕ་ཡུལ་འདྲི་བའི་སྒོ་ནས་དཀར་མཛེས་ཁུལ། སེར་ཤུལ་རྫོང་། རྫ་ཆུ་ཁ་བ་རེད་ད། བུ་མོ་མོ་སྨན་ཁེ་རེ་ལ་སྙན་ལེ་རེད་ད། བསམ་གཏན་ལྷ་མོ་ཟོ་གོང་དུ་དགའ་འོང་ལེ་རེད། བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་ད་ཇེ་ཉུང་རེད། དེ་ནས་ཅིག་སྐར་མ་དེ་ཟླ་བའི་སྐར་མ་90ཟིན་མེད་ནི་ཡི་དང་ཁ་མོ་དེ་མི་ཟིག་ཟིན་མེད་ཤི་མེད་དེ། ཚང་མ་ཤི་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཤི། དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡང་ཅ་ཙན་མ་རེད། ད་ཚང་མས་དེ་མི་ཟིག་ཟེར། ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་ཅིག་མོ་སྡུག་མོ་ཟིན་ད། དེ་ནི་ངས་ད་ང་རང་གི་རྒྱུད་ཀྱི་མྱི་ཚོགས་ཚང་མ་མ་དེ་ཆི་དེ་བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་ད་ཇེ་ཉུང་རེད། དེ་ནས་དེ་མི་ཟིག་རེད། དེ་ནས་ཚང་མ་འུ་ཆོ་གི་འདི་བྱིས་པ་ཆུང་ཆུང་ཆ་ཡིན་གྱི་ན་ད་ལྟ་ཚང་མ་རྒྱ་ཡིག་ཟེར་སྦྱང་མི་དགོས་ཤི། ཚང་མས་ལོབས་ཡི་འདུག་ཡག་ཤི། ཅིག་འདི་འདར་དབྱངས་འདྲ་ད་དེ་མི་འདྲ་མི་འདྲ་ཟིག་གི་འུ་ཆོ། ད་ལྟ་བརྡ་འཕྲིན་གྱི་དུས་སྐབས་རེད་མོ། ད་དེ་ནང་གི་ཅིག་འདྲ་མི་འདྲ་ཟིག་ཤེས་ཡག་ཤི། ཡིན་ན་ད་བོད་སྐད་བོད་ཡིག་བོད་སྐད་ཟེར་ཁོ་རྒྱུ་འདི་ཡང་ཅིག་མོ། གཙོ་ཆེན་འདང་ཆེན་ཟ་ཅང་མི་བརྩི་ཤི། དེ་ནས་ད་ལྟ་ཡ་ར་འུ་ཆོ་གོང་འཕེལ་ཟིག་བཏང་ཨ་ཏོ་རྒྱུ་བསམ་རྒྱུ་དེ་ང་གི་རེ་བ་ཡིན་དེ་ཟིག་དེ་ནས་ད་གཙོ་བོ་སྐར་མ་གི་ཚ་ཐུག་མ་ཤེས་རོགས་ད་དེ་གཙོ་བོ་ཡིན། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། འཛམ་གླིང་དྲ་རྒྱ་ལ་ཁ་ནས་སྐད་ཆ་ཆེ་བཤད་དེ་མཛད་བཞག་ན་ད་མོ་སློབ་གྲྭ་གི་ཁོར་ཡུག་ལ་ཚ་འོང་ཐོག་གི་བུ་མོ་ཅིག་ཡིན་སྲིད། སྔོན་མ་འདྲེས་ན་བོད་ཡིག་གཙོ་སྦྱོང་འཛིན་གྲྭ་གི་སློབ་མ་ཅིག་ཡིན་སྲིད། ཡིན་ན་ཡང་ཉི་མ་ཉ་ཉིན་བོད་ཡིག་གི་མཐོ་རྒྱུགས་ཀྱི་སྐར་མ་དེ་70ཙམ་མ་གཏོགས་མེད་ལེ་བཟོས་སོང་དུས། མོ་གི་ཁོར་ཡུག་གི་སློབ་གྲྭ་ཐམས་ཅད་ཀྱི་ཆི་རྫོགས་དུ་མཛད་བཞག་ན། བོད་ཡིག་སྦྱོང་མ་སྦྱོང་ཟེར་མི་གདའ། སྐར་མ་མི་གདའ་རྫོགས་གདའ་ཟེར། མོ་སེམས་ནས་ཧ་ཅང་རེ་ཐག་ཆད་སོང་ཟེར། སེམས་ཕམ་སོང་ཟེར། ཡིད་སྐྱོ་སོང་ཟེར། རྒྱུ་མཚན་ཆི་རེད་ཟེར་ན་བོད་ཀྱི་སྐད་ཡིག་རྫོགས་རྒྱུ་དེ་སྐར་མ་རེ་ཟུང་སོགས་ལ་ཐུག་ཡོད་མ་རེད་ཟེར། ང་ཚོའི་ཤ་གསེང་རུས་གསེང་ལ་ཐིམ་ཡོད་རེད་ཟེར། སྲོག་གི་རྒྱུ་བ་རྒྱུ་བྱེད། དབུགས་ཀྱི་འཕར་ལྡིང་བྱེད་བྱེད། མདོར་ན། མི་རིགས་ཤིག་གི་ཚེ་སྲོག་གི་སྲོག་རྩ་ངོ་མ་དེ་ལ་ཐུག་ཏུ་ཡོད་རེད་ཟེར། དེ་ཡིན་དུས་ང་ཚོ་མེས་པོ་གོང་མ་ཐམས་ཅད་ཀྱི་ཁྲག་དང་རྔུལ་ཆུའི་ཐིགས་པ་བསགས། མི་རབས་མང་པོར་བརྒྱུད་དེ་ནི་དེ་ནི་ག་ལེ་ག་ལེ་ཡི་གེ་གི་མ་ལག་དེ་རྒྱ་ཇེ་ཆེ་ལ་སོང་ནི་ད་ལྟ་དབྱངས་གསལ་34ལ། མདོར་ན། ལྡབ་འགྱུར་ཆི་འདྲ་གྱི་བའི་སྒོ་ནས་བོད་སྐད་ཀྱི་མ་ལག་ཚན་དེ་ལས་ཀྱི་སྐད་ཡིག་ཕུན་སུམ་ཚོགས་པོ་དེ། ད་ང་ཚོས་མ་སྦྱོང་ན་སུས་སྦྱོང་དགོས་རེད་འདྲི་རྒྱུ་དྲན་ཡོད་ས་རེད། སྐད་ཡིག་དེ་ཡར་གླེང་ཡོང་དུས་མིག་ཁྲ་ཆུང་ནས་ནི་ཁ་ཚན་མཆི་མ་འབབ་ཞིག་ཏུ་ཤ་ཉེ་དགའ་དགའ་སོང་། འཛུམ་ལྡན་མེ་ལོང་འདྲ་དེ་ཆི་རེད་ཟེར་ན། རྫ་ལ་ཆབ་སྤྲིན་འཁྲིགས་ལེ་འདྲ་ནག་ངོ་སེ་འགྲོ་ད། བུ་མོ་དེ་གི་བསམ་མནོ་གཏོང་དོན་ལ་ང་ངོ་མ་ཧ་ལས། ང་ཚོ་བོད་ལ་སློབ་མ་མང་པོ་ཡོད། མཐོ་རིམ་གྱི་སློབ་མ་ཡོད། སློབ་གྲྭ་ཆེན་མོ་བ་ཡོད། སློབ་ཆུང་ཡོད། སྐད་ཡིག་ལ་ཤ་ཞེན་ཡོད་མཁན། རིག་གནས་ལ་དགའ་ཞེན་ཡོད་མཁན། རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དེ་ཚོ་ཉམས་པ་ལ་སླར་གསོ་མ་ཉམས་ལ་གོང་འཕེལ་གཏོང་དགོས་བསམ་འདུག་མཁན་ཆེ་ས་ཅིག་ཡོད། ཐ་ན་ཁྱེད་རྣམ་པ། བོད་ཡིག་གི་ཐ་ན་ཁྱེད་རྣམ་པ་རང་གི་སྐད་འཕྲིན་གྱི་མིང་ལ་བོད་ཡིག་རྒྱག་གི་ཡོད། འདོན་ཡིག་གི་མིང་ལ་བོད་ཡིག་རྒྱག་གི་ཡོད། ཐ་ན་རང་གི་ཕ་མ་ལ་ཡང་早安晚安你好ཚོ་རྒྱག་འདུག་མཁན་ཡང་མང་པོ་ཅིག་ཡོད་རེད། ཤ་ཚ་མོ་རེད། ཉམ་ཐག་པོ་རེད། ཤ་ཉེ་སོ། སློབ་གྲྭ་ལ་འགྲོ་བཞིན་པའི་གི་སློབ་ཆུང་སློབ་མ་ཡིན་ན་ཆོག་དེ་ནས་སློབ་ཆེན་སློབ་མ་ལ་མཐར་ཕྱིན་པའི་གི་སློབ་མ་ཡིན་ན་ཆོག་ཁྱེད་ཚོ་གི་དངོས་གནས་དྲང་གནས་ཀྱི་བུ་མོ་ཆུང་ཆུང་འདི་ལ་ཅིག་ལྟོས་དང་། དེ་ནས་འདི་གི་སྐད་ཆ་འདི་ལ་གོ་རྒྱུ་དང་ཡང་ན་གནས་ལུགས་རྒྱུ་མཚན་གི་བསམ་བློ་གི་བསམ་བློ་དེ་འདྲ་ཞིག་ཡོད། གྲོགས་པོ་རྣམ་པ། དེ་ཡིན་དུས་མོ་རང་ཉིད་འདྲ་ཟེར་ན་བོད་ཀྱི་སྐད་དང་ཡི་གེ་ཟེར་གྱི་འདི་ལ་ཅིག་ཤ་ཟད་རུས་ཟད་གི་དགའ་མཁན་དང་དེ་གི་དེ་ལ་སློབ་སྦྱོང་བྱེད་མཁན་ཞིག་རེད་འདུག་གྲོགས་པོ་རྣམ་པ། མ་ཚད་པ་གི་ང་ཚོས་དེ་ནས་སློབ་གྲྭ་ཆེ་འབྲིང་ཆུང་གསུམ་གང་འདྲ་ཞིག་ལ་ཕྱིན་ཀྱང་ཕ་སྐད་མ་ཡིག་ཟེར་གྱི་འདི་བརྗེད་མི་འགྲོ་པ་དང་འདི་གི་དེ་ལ་སློབ་སྦྱོང་བྱེད་དགོས་པ་ཞིག་རེད་ཟེར་ལེགས་པ། དེ་ནས་མོ་རང་ཉིད་ཀྱི་སློབ་གསོ་བརྫིས་ན་རེ་བ་བརྫིས་ན་དེ་འདྲའི་ཞིག་སྐུལ་མ་གཏོང་ཟིན་འདུག་མ་ཚད་པ་གི་དེ་ནས་ང་ཚོས་ས་ཐག་རིང་འགྲོ་གང་འདྲ་ཞིག་ཕྱིན་ཀྱང་ཅིག་ཕ་སྐད་མ་ཡིག་ཟེར་གྱི་འདི་གལ་ཆེན་པོ་དང་གཞི་ཆེན་པོ་ཞིག་འཛིན་དགོས་ས་རེད་བསམ་ལེགས་ཀྱི་བསམ་བློ་དེ་འདྲ་ཞིག་བསྩལ་བྱུང་། གྲོགས་པོ་རྣམ་པ། མ་ཚད་པ་གི་དེ་ནས་ང་ཚོས་གཞོན་སྐྱེས་ཟེར་གྱི་འདི་གི་དེ་ལ་སློབ་སྦྱོང་བྱེད་དགོས་པ་ཞིག་དང་ཡང་ན་འདི་གི་དེ་ལ་འབད་བརྩོན་བྱེད་དགོས་པ་ཤེས་དགོས་པ་ཞིག་རེད། དེ་ཤེས་ན་ཡང་ཁྱོད་རང་ཉིད་ཀྱི་འཇོན་ཐང་དང་གཟི་བརྗིད་རེད་ལ། འོན་ཀྱང་ང་ཚོས་ཕ་སྐད་མ་ཡིག་ཟེར་གྱི་འདི་བརྗེད་སོང་ན་དངོས་གནས་དྲང་གནས་ཀྱི་ངོ་ཚ་མོ་དང་བཀའ་དྲིན་མོ་ཡོད་ས་རེད། ལོ་ཆུང་ཆུང་མིག་ནས་མཆི་མ་གཏོང་ཤོག་དང་དེ་ནས་སྐད་ཆ་སྐད་མཐོན་པོ་གི་ཐོག་ནས་བཤད་ཐུབ་པ་ཧ་ལས་པ་འདི་ལྟ་བུ་གི་དེ་ནས་ཡ་ཅིག་ཡོད་ནོ། གྲངས་ཀ་ཉུང་ཉུང་ཡིན་གྱི་རེད། དེ་འདི་ང་ཚོ་གི་ཡང་ཅིག་སློབ་གྲྭ་དེ་ཚོ་གི་སློབ་སྦྱོང་བྱེད་རྒྱུ་དང་དེ་ནས་གཞི་ཆེན་པོ་ཞིག་འཛིན་རྒྱུ་དེ་ནི་ཧ་ལས་པ་གལ་ཆེན་པོ་ཞིག་ཡིན་ས་རེད། དེ་འདི་ཁྱེད་རྣམ་པ་ཡང་ཅིག་ཕ་སྐད་མ་ཡིག་ཟེར་གྱི་འདི་ལ་དགའ་བ་དང་སོང་དང་དེ་ནས་དགའ་པོ་ཡོད་མཁན་ཡོད་ན་སྙིང་མ་རེ་དང་དོ་ཁུར་བྱས་ན་དེ་ནས་བཀའ་དྲིན་ཆེ་ཟེར་ཞུ་རྒྱུ་ཡིན། གྲོགས་པོ་རྣམ་པ། ང་རང་ཉིད་འདྲ་ཟེར་ན་དངོས་གནས་དྲང་གནས་ཀྱི་བུ་མོ་ཆུང་ཆུང་འདི་ལ་ཅིག་དགའ་བ་རྗེས་སུ་ཡི་རང་། སྐད་ཆ་དེ་བོད་མདོ། བུ་མོ་ཆུང་ཆུང་འདི་གི་བོད་སྐད་དང་བོད་ཡིག་ལ་བཅངས་པའི་སྐད་ཆ་དེ་བོད་མདོ་དབུས་ཁམས་གསུམ་ལ་ས་འགུལ་བརྒྱབ་པ་བཞིན་དུ་ས་འགུལ་ཆེན་པོ་ཅིག་ཐེབས་སོང་ཟེར། དེ་ཡིན་དུས་ད་དཔེ་ཡག་པོ་རེད། འདི་དང་འདི་འདྲ་བ་གི་སློབ་གྲྭ་བ་མང་པོ་ཅིག་མ་འོངས་པ་ལ་ཡོད་པའི་བཀྲ་ཤིས་སྨོན་འདུན་དང་ན་གཞོན་བ་མང་པོ་ཅིག་གིས་འདི་དང་འདི་འདྲ་བའི་གི་བསམ་བློ་ཁུར་ཐུབ་པའི་རེ་བ་དང་ཞིང་འབྲོག་མང་ཚོགས་གཉིས་ཀྱིས་བོད་ཀྱི་སྐད་དང་ཡི་གེ་ལ་དགའ་མཁན་ཡིན་པ་དང་བོད་ཀྱི་སྐད་དང་ཡི་གེ་ལ་ཕྱག་ལས་མཛད་མཁན་དང་། བོད་ཀྱི་ཆོས་དང་རིག་གནས་བདག་པོ་རྒྱག་མཁན་རྣམས་ལ་རྒྱབ་སྐྱོར་བྱེད་རྒྱུ་དེ་སའི་དམ་བཅའ་རེད། ང་རང་ཚོ་བོད་མི་རིགས་ཀྱི་བླ་སྲོག་དེ་ག་རེ་རེད་ཟེར་ན། སྐད་དང་ཡི་གེ་གཉིས་དེ་བླ་དང་སྲོག་རེད། བོད་མི་རིགས་ཀྱི་སྐད་དང་ཡི་གེ་གཉིས་དེ་ཡག་པོ་ཅིག་མེད་ཉམས་སོང་བ་ཡིན་ན། བོད་ཀྱི་ཆོས་དང་རིག་གནས་འོ་ཡ་ད་ཅི་ཡིན་མ་ཡིན་ཟེར་ཡ་ཚང་མ་མེད་པར་འགྲོ་ས་རེད། འོ་དེ་ཟེར་ན་ང་རང་ཅི་ཡིན་གཉིས་ཡིན། ཨ་ནི་མགོ་ན་ཆོ་ཁ་ཕོར་ཨ་ནི་ཅི་ཅི་ཡི་ཆུ་རྒྱ་མ་ཡིན་ཟེར་ན་ཚང་མ་ས་ལེ་རེད། དེ་ཡིན་དུས་རང་རང་སོ་སོ་གི་སྐད་དང་ཡི་གེ་དེ་བདག་པོ་ཡག་པོ་རྒྱབ་རྒྱུ། ང་རང་ཚོ་ཁྱིམ་ཚང་གཅིག་གི་ནང་ལ་བསམ་བློ་གཏོང་བཞག་པ་ཡིན་ན། ཕ་མ་ནས་ཨ་ཞེ་ཨ་མྱེས་ཀྱི་བར་ལོགས་ལ་བོད་སྐད་ཡག་པོ་རྒྱབ་རྒྱུ། ཕ་མ་ནས་བུ་རྒྱུད་ཀྱི་བར་ལོགས་ལ་བོད་སྐད་ཡག་པོ་བེད་སྤྱོད་གཏོང་རྒྱུ། འོ་དེ་ཅིག་བྱས་སོང་བ་ཡིན་ན་བུ་རྒྱུད་དེ་ཚོ་ལ་རང་བཞིན་གྱི་ཁྱིམ་ཚང་ནང་ལ་སླེབས་འོང་དུས་བོད་སྐད་ཀྱི་ལམ་ནས་ནི་ཅིག་གོ་བརྡ་སྤྲད་རྒྱུ་དང་བེད་སྤྱོད་གཏོང་རྒྱུ་གི་གོམས་གཤིས་ཅིག་ཆགས་ཡོང་གི་འདུག་དེ་ཟེར་ན་གཅིག་ནས་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་ལ། ཨ་ནི་རང་བཞིན་གྱི་འོས་འགན་བབས་པའི་གི་བོད་མི་རིགས་གཅིག་གི་ངོས་ནས་བཤད་བཞག་པའི་གི་ཨ་ནི་འོས་འགན་དེ་ཡག་པོ་ཅིག་འགྲུབ་ཐུབ་ཀྱི་འདུག་ལ། ཁྱོད་རང་གི་ཡང་བོད་ཀྱི་སྐད་དང་ཡི་གེ་ལ་ཞབས་ཞུ་ཡག་པོ་ཅིག་ཐོན་འགྲོ་གི་འདུག་དེ་ནས་བོད་རིགས་སྤུན་ཟླ་གི་བར་ལ་ཡིན་གཅིག་མིན་གཅིག་གི་བོད་སྐད་ཡག་པོ་ཅིག་རྒྱག་ཨེ་ཐུབ་མི་ཐུབ་ལྟ་རྒྱུ་དེ་ད་ནི་ས་ཡི་དམ་བཅའ་རེད། གྲོགས་པོ་རྣམ་པ། མདོ་དབུས་ཁམས་གསུམ་མཉམ་པོ་འཛོམས་ཡོང་བ་ཡིན་ན། མདོ་དབུས་ཁམས་གསུམ་མཉམ་པོ་འཛོམས་ཡོང་བ་ཡིན་ན། ད་བོད་སྐད་ཅིག་གི་ལམ་ནས་ང་རང་ཚོ་གི་བརྡ་ཡག་པོ་ཅིག་སྤྲད། སྐད་ཆ་ཡག་པོ་ཅིག་བཤད། ཁ་བརྡ་ཡག་པོ་ཅིག་གནང་དགོས་ཀྱི་འདུག་ད་ང་རང་ཚོ་གཞན་གྱི་སྐད་ཡིག་རྐྱང་པ་བེད་སྤྱོད་བཏང་ནས་བོད་མདོ་དབུས་ཁམས་གསུམ་གྱི་བར་ལ་སྐད་ཆ་རྩ་བ་ཉིད་ནས་དེ་འདྲ་བྱེད་མ་ཤོར། ཁྱེད་རྣམ་པ་དུས་དང་རྣམ་པ་ཀུན་ཏུ་ཕ་རོལ་པོ་དེ་བོད་རིགས་རེད་འདུག་ན་ཡིན་གཅིག་མིན་གཅིག་བོད་སྐད་ཀྱི་ལམ་ནས་ཨ་ནི་གོ་བརྡ་སྤྲད་རྒྱུ་དང་ཁ་བརྡ་བྱེད་རྒྱུ་དེ་ས་ཡི་དམ་བཅའ་རེད། གྲོགས་པོ་རྣམ་པ། དེ་ནས་ང་རང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ན། ད་ཨ་མདོ་གི་སྐད་ཅིག་རྒྱག་ཡོང་ན་ཁམས་པ་གིས་མི་གོ་བ། ཁམས་པའི་སྐད་ཅིག་རྒྱག་ཡོང་ན་དབུས་གཙང་གིས་མི་གོ་བ། གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད། དང་པོ་ང་རང་ཚོ་གིས་ལྷ་སའི་སྐད་དེ་སྤྱི་སྐད་ལྟ་བུ་ཅིག་ལ་བསམ་བློ་གཏོང་དགོས་ཀྱི་འདུག་དེའི་ཐོག་ལ་ཁྱེད་རྣམ་པ་ཁ་ཕོ་རུ་བྱེད་མ་ཤོར། ང་ཁམས་པ་ཡིན་ལྷ་སའི་སྐད་རྒྱག་གི་མེད་ཟེར་ཡ་འདྲ་པོ། ང་ཨ་མདོ་ཡིན་ལྷ་སའི་སྐད་ལ་དགའ་པོ་མེད་ཟེར་ཡ་འདྲ་པོ། དེ་འདྲ་རྩ་བ་ཉིད་ནས་མཛད་མ་ཤོག་ང་རང་ཚོ་མི་རིགས་འདིའི་སྐད་ཡིག་གི་དོན་དག་ལ་ཨ་ནི་ལྷ་སའི་སྐད་དེ་སྤྱི་སྐད་ཐོག་ལ་བཞག་དགོས་ཀྱི་ཡོད་རེད། གཉིས་པའི་ཐོག་ནས་སྐད་ ཁྱོད་རང་གིས་ཁམས་སྐད་ཅིག་རྒྱག་ཡོད་ན་ཡང་ཁམས་སྐད་དེ་ག་ལེ་བྱས། ཨ་མདོ་སྐད་ཅིག་རྒྱག་དགོས་ན་ཨ་མདོ་སྐད་དེ་ག་ལེ་བྱས་ཅིག་རྒྱག་ལྷ་སའི་སྐད་དེ་རྒྱག་ན་ཡང་ག་ལེ་བྱས་ཅིག་རྒྱག་ན་ཚང་མ་གི་གོ་བརྡ་འཕྲོད་རྒྱུ་གི་རེད། བདེ་ལེགས། ད་ཁྱེད་རྣམ་པ་ལ་དེ་རིང་ངས་ཀྱི་སྐད་ཆ་བཤད་ཡ་ཡོད་བུ་མོ་དེ་གི་དོན་དག་ཡིན། མོ་རང་གི་ག་རེ་གསུངས་བཞག་འདུག་ངས་དེ་ཞུ་བ་དེ་བཞག་བཞག་ཡོད། ཁྱེད་རྣམ་པ་ཡག་པོ་ཅིག་ཉན་རོགས་བྱེད། ད་སྤྱིར་བཏང་མ་གོ་ཉིན་མ་གོ་མཁན་དེ་མ་རེད་མཁན་སྤྱིར་བཏང་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་རང་ལོ་ཆུང་ཆུང་ཅིག་ལ་བོད་ཡིག་ལ་དགའ་ཞེན། ཨོ་དགའ་ཞེན་ཡོད་པ་ཙམ་གྱིས་མ་ཚད་པ་གི་སྙིང་སྟོབས། ཨོ་ད་མོ་གི་འབད་རྩོལ་ག་འདྲ་བྱས་འདུག་ག་འདྲ་བྱས་མི་འདུག་ཤེས་དང་ཤེས་བཞིན་པ་རེད། དཀོན་མཆོག་མཁྱེན། ད་མང་པོ་ཅིག་གིས་གངས་རི་བུ་མོ་བོད་ལ་སླེབས་ཤག་ཟེར་ཡ་ཅིག་འདི་བསྟོད་བསྔགས་གཏོང་ཡ་ཅིག་ཡི་གེ་མང་པོ་བྲིས་བསྡད་ཡ་དྲ་ཐོག་ལ་ཡོད་བསྡད་ཡ་ཙམ་མ་ཡིན་པ་གི་ཁྱེད་རྣམ་པ་ལ་དེ་ལ་མིག་དཔེ་ལྟ་འདུག་གི། ཨོ་དེ་ནས་སོ་སོ་རང་ཉིད་ཀྱི་མགོ་བརྩམས་འདུག་ནི་ཤུགས་རྒྱག་རོགས་ཅིག་ལས་རོགས་ཅིག་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་རྒྱུ་ཅིག་སྤྱིར་བཏང་ང་གི་སློབ་གསོ་རྒྱག་མཁན་དེ་འདྲ་ཅིག་མིན་ཏེ། ཡིན་ན་ལས་ད་རང་ལ་སྐྱེས་སྟོབས་ཤེས་རབ་སྦྱངས་སྟོབས་ཡོན་ཏན་གང་ཡང་མེད་དེ། ཡིན་ན་ལས་བོད་མི་རིགས་ཀྱི་སྐད་ཡིག་དེ་དང་བོད་མི་རིགས་ཀྱི་ལུགས་སྲོལ་དེ་དང་རྒྱན་ཆ་དེ་དཔེ་མི་སྲིད་པ་གི་ང་དགའ་བོ་དང་བོ་ཤ་ཞེན་ཆེན་པོ་ཡོད། ཡོད་ན་ལས་བུད་ལོང་བསམ་ན་སྐད་པའི་བཟོ་བསྟན་གི་མི་འདུག་ང་འདྲ་ཅིག་ཡིན་ན་ད་དཔེ་ཆ་བཞག་ན་ཙིག་ཨ་ར་ཅིག་འགུལ་ན་རི་རྒྱ་ཀློག་ཐུབ་གི་མ་རེད། དེ་དེ་ནང་བཞིན་ཆགས་བསྡད་གི་འདུག་ཡིན་ནའི་ལས་ཁ་སང་བུ་མོ་དེ་གི་སྐད་ཆ་བཤད་སྟངས་འདི་མཐོང་ཡོང་དུས་ཙམ་པ་དངོས་གནས་ཁོ་རང་ང་ངོ་མ་སེམས་གཏིང་ལུས་བག་པོ་ཡོད་མེད་ཆི་མེད་འཕྲོག་སོང་། མོ་རང་གི་གསུངས་པ་ནང་བཞིན་རེད། ད་བོད་ཡིག་དེ་ལ་སྐར་མ་ནི་རག་གི་མི་འདུག་སྦྱངས་བསྡད་མ་བསྡད་ཡོད་མ་རེད་ཟེར་གི་འདུག་ཟེར། དེ་ནས་བོད་ཡིག་དེ་སྐར་མ་གཅིག་གི་ཁོང་ཐོང་མི་ཤེས་བརྩི་གི་མི་འདུག་མོ་སེམས་ཆེན་པོ་ག་འདྲ་ཕངས་སོང་ཟེར་ནས་ངུ་བསྡད་གི་འདུག་བ། ཁོང་ཁྱེད་ཀྱིས་མོ་རང་མི་དགོས་ང་ཡི་ངུ་ཤོར་སོང་། སྣ་གཅིག་ང་ངུ་ཤོར་སོང་། དེ་ནས་ཤ་དེ་རུས་པ་ལ་ཟུག་བསྡད་ཡོད་ཟེར། འདི་རེད་ཟེར་མ་རེད་ཡ། ཤ་དེ་རུས་པ་ལ་ཟུག་བསྡད་ཡོད་རོགས་ཡ། དེ་འདྲ་ཡིན་དུས་ཙམ་པ་ལ་བུ་མོ་གཅིག་ལ་སྙིང་སྟོབས་ག་འདྲ་འདུག་ང་དགའ་རེ་ཁོ་དགའ་ངེས་ཤོར་ལ་མིན། ང་སྡུག་ངེས་ཤོར་ལ་མིན། ང་མཚམས་མཚམས་སྤྱིར་བཏང་སྐད་ཆ་བཤད་ན་ངུ་བསྡད་ཀྱི་ཡོད་མ་རེད། ཡོད་རེད་ཚེ་ཡོད་མ་རེད་ཅིག་གིས་ཧ་གོ་ར། ད་བུ་མོ་དེ་ང་གི་མི་ཚེ་ལ་སྐྱིད་པོ་ཡོང་བ་ཞིག་མོ་ང་ཁོ་སྡུག་མོ་ཚེ་ལ་རིང་མ་འདྲ་ཤོག་ཟེར་ནས་ངས་སྨོན་ལམ་རྒྱག་གི་ཡིན། ཁྱེད་རྣམ་པ་གི་དེ་དེ་ནང་བཞིན་དེ་ཁྱེད་རྣམ་པ་གི་ད་རྩོམ་ཡིག་བྲིས་བསྡད། རྒྱབ་ལ་ཡི་གེ་བྲིས་བསྡད་ཡ་དེ་བསྟོད་བསྔགས་གཏོང་བསྡད་ཡ་གཅིག་པུ་མ་ཡིན་པ་གི་ཚང་མ་ཕ་མ་གི་མགོ་བཙུགས་འདུག་ནི་བུ་ཕྲུག་ལ་སློབ་གསོ་རྒྱག་རྒྱུ་དེ་མ་བརྗེད། ཁ་དྲོ་ཚེ་རིང་ལོ་བརྒྱ་དེ་ལ་མིག་དཔེ་ལྟ་རོགས་ཟེར་རྒྱུ་དེ་ཡིན། ལོ་བརྒྱ་ཚེ་རིང་ཐམས་ཅད་ངོ་མ། ང་ནི་དེའི་བུ་མོ་དེའི་སེམས་ཤུགས་སྙིང་སྟོབས་ག་འདྲ་འདུག་བསམ། དགའ་རེ་ཁུ་བའི་དགའ་ངུ་ཤོར་ཏེ། བོད་མི་རིགས་ཀྱི་སྐད་ཡིག་དེ་ཤ་འདི་རུས་པ་ལ་ཟུག་བསྡད་ཡོད་རེད་ཟེར། ཨང་ཀི་གཅིག་བྲིས་མི་ཤེས་གི་མི་འདུག་ཟེར། ག་འདྲ་བཤད་སོང་། ཚང་མ་ཤུགས་རྒྱག་རོགས། ཁ་དྲོ་ཚེ་རིང་རྒྱུན་སྐོར་མ་ཚང་ན་རོགས། དགོངས་པ་མ་ཚོམ། དཀར་མཛེས་ཁུལ། ང་ཚོ་གི་རྒྱ་ནག་གི་གྲོང་ཁྱེར་ནང་ལ་ཡོང་རྗེས་དེ་ནས་ཕ་སྐད་མ་ཡིག་གི་ཐོག་ནས་བགྲོ་གླེང་གི་ཕན་ཚུན་གྱི་སྐོར་ནས་མོ་རང་ཡང་སྤྱན་ཆབ་དེ་བཞུར་བསྡད་ཀྱི་འདུག་བ། དེ་འདྲ་ཅིག་བརྙན་ཐུང་ཅིག་མི་མང་པོ་ཅིག་གི་དྲ་ཐོག་ལ་བརྒྱུད་སྐུར་བྱས་རྗེས་ཁྱབ་སྒྲིག་གཏོང་རྗེས་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་དང་འབྲེལ་བའི་གི་སྐོར་ཅིག་རེད་བ། ང་རང་ཅིག་ཞུ་འདོད་སོང་རྣམ་པ་ཚོ། རྒྱུ་མཚན་ཅི་རེད་ཟེར་ན་ད་མོ་རང་གི་འཇམ་དབྱངས་སྐལ་བཟང་གིས་གཙོས་པའི་དགེ་འདུན་ཆོས་འཕེལ་གྱི་རྩོམ་དེ་གྱེར་འདོན་བྱས་པའི་གི་བརྒྱུད་རིམ་ཁྲོད་ནས་མོ་རང་ལ་ཡང་ངག་རྩལ་གང་ལ་གང་འཚམ་ལྡན་བསྡད་པ་དེ་ང་རང་གིས་རྟོགས་སོང་རེད་བ། དེ་ནས་མོ་རང་གི་ཆུ་ཚིག་དེ་ཚིག་མཐོན་པོ་ཅིག་ལབ་བསྡད་པ་དེ་འདྲ་ཅིག་མཐོང་སོང་། དེ་ནས་མོ་རང་གི་ཕ་སྐད་མ་ཡིག་དེ་ཤ་གསེང་རུས་གསེང་དེ་འདྲ་ཐུབ་ཡོད་ཟེར་རེད་བ། དེ་སྦྱོང་མཁན་ཉུང་ཉུང་རེད་ཟེར་དེ་འདྲ་ཅིག་ཞུས་སོང་རེད་བ། དེ་མི་མང་པོ་ཅིག་ལ་སེམས་འགུལ་དང་མི་མང་པོ་ཅིག་གིས་ཁྱབ་སྒྲིག་བྱས་བསྡད་ཀྱི་འདུག་དེ་ཁྱབ་སྒྲིག་དང་བསྟོད་པ་འཐེན་པ་དེ་ངས་འགྲིག་གི་མ་རེད་ཟེར་རྩ་བ་ཉིད་ནས་ཞུ་གི་མེད་རེད་བ། ང་རང་ཡང་མོས་མཐུན་ཡོད། མོ་རང་ལ་ངས་རྗེས་སུ་ཡི་རང་ཡོད། དགའ་པོ་ཡོད་རེད་བ། ད་ག་ནང་བཞིན་མཛངས་མ་དེ་འདྲ་ཆུང་ཆུང་ཅིག་གིས་སྐད་ཆ་དེ་འདྲ་བཤད་ཐུབ་པ་དེ་ཧ་ཅང་གི་རླབས་ཆེན་པོ་རེད་དྲན་གི་ཡོད། འོན་ཀྱང་ཟེར་གི་རེད་བ། འོན་ཀྱང་ང་རང་ཡང་དེ་དང་ནང་བཞིན་བྱས་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ཡོངས་ཀྱི་རེད་བ། འགྲིམ་པའི་གི་མི་བཅས་ཀྱིས་དེ་གི་ཐོག་ནས་རྒྱུས་ལོན་ཅུང་ཙམ་ཡོད་ཟེར་ནས་ཞུ་ཡ་ཡིན། དེ་མར་མཉམ་ཆུང་འདྲ་མོ་བྱས་བྱས་བཞག་པ་ཡིན་ན་ཕན་མིན་ན་གནོད་འཚེ་ཡོད་ཀྱི་མ་རེད་བསམ་སོང་། དེ་གི་བརྒྱུད་རིམ་ཁྲོད་ནས་རྣམ་པ་ཚོ་ལ་ཞུས་ཡོང་པ་ཡིན། འདི་རྒྱུ་མཚན་ག་རེ་ཟེར་ན་ཅིག་ཡོང་པའི་གི་བརྒྱུད་རིམ་ཁྲོད་དུ་ང་ལ་ཡང་འདི་གི་ཉམས་མྱོང་ཐོབ་མྱོང་ཡོད་རེད། གང་འདྲ་ཅིག་ཡོད་རེད་ཟེར་ན་ང་རང་ཡང་ནས་ཡར་བྱིས་པ་ནར་སོན་པ་ནས་བཟུང་ད་ལྟའི་བར་དུ་ང་རང་ཡང་ཕ་སྐད་མ་ཡིག་བེད་སྤྱོད་གཏོང་ས་ལ་གཏོང་། ཤེས་ས་ལ་ཤེས། དེ་འདྲ་ཡོང་བསྡད་མཁན་མི་ཅིག་ཡིན་རེད་བ། དེ་ནས་ང་རང་སློབ་ཆེན་དང་སློབ་འབྲིང་ལ་འགྲོ་བའི་གི་སྐབས་སུ་མི་མང་པོ་ཅིག་སྐད་འཕྲིན་ལ་སོགས་པ་དེ་གི་ཐོག་ནས་འབྲེལ་བ་བྱས། དེ་ནས་དངོས་སུ་ཡོང་རེད་བ། ཁྱེད་རང་བོད་ཡིག་ལ་དགའ་གི་འདུག་ཕ་སྐད་ལ་དུང་གི་འདུག་ཟེར་མཁན་ཡང་མང་པོ་བྱུང་སོང་། ཡང་ང་རང་གི་ང་རང་དགའ་ཆོས་ཙམ་རེད་བ། དེ་འདྲ་ཅིག་ཞུས་པ་ཡིན་མ་གཏོགས་ང་ཞིག་དབུ་ཡིན་ཟེར་ཡ་དང་ངས་དེ་ཕར་རྒྱས་གཏོང་གཏོང་ཡ་ཡོད། ངས་དེ་འཛམ་གླིང་གི་ཡང་རྩེ་གཅིག་གཏོང་གི་ཡིན། ང་དེ་ནུས་པ་ཡོད་རྩ་བ་ཉིད་ནས་བཤད་མྱོང་མེད་རེད་བ། འོན་ཀྱང་ང་རང་གི་སྒེར་ཚུགས་བརྟན་པོ་གི་ངང་ནས་ད་ལྟའི་གི་བར་དུ། དེ་སློབ་སྦྱོང་བྱེད་ཡ། ཕ་སྐད་མ་ཡིག་སློབ་སྦྱོང་བྱེད་ཡ། འབད་བརྩོན་བྱེད་ཡ། དེ་གི་སྟེང་ནས་བེད་སྤྱོད་གཏོང་བྱེད་ཡོང་བསྡད་མཁན་མི་གཅིག་ཡིན། འོན་ཀྱང་ད་ཁོ་རང་ཚོ་ལྷག་པར་དུ་གྲྭ་བ་བླ་མ་ལ་སོགས་པ་མང་པོ་ཅིག་གིས་ང་ལ་འབྲེལ་འདྲིས་བྱས་དེ་འདྲ་བྱས་བྱས་ཡོང་པའི་གི་བརྒྱུད་རིམ་ཁྲོད་དེ་རེད་བ། དེ་ནས་ང་རང་གི་ལོ་རྒྱུས་ཞིབ་ཞིབ་ཅིག་དེ་སྤྱི་ཚོགས་ལ་མ་ལོ་རྒྱུས་ཤེས་རྟོགས་གོང་ལ་མར་ཤེས་རེད་བ། ད་ག་ནང་བཞིན་གི་སྤྱི་ཚོགས་ལ་སྤྱི་རྒྱུགས་བྱས་དེ་འདྲ་བྱས་ཡོང་པའི་སྐབས་སུ་ཁོ་རང་ཚོ་ག་འདྲ་བྱེད་ཀྱི་འདུག་ཟེར་ན་རིམ་གྱིས་རིམ་གྱིས་ཡལ་འགྲོ་གི་འདུག་ཁ་ཤས་ནི་ང་ལ་ཅིག་དགག་པ་འདྲ་ཟུར་ཟ་འདྲ་དེ་འདྲ་བྱེད་ཨེ་ཐུབ་བྱེད་མཁན་མང་པོ་ཡང་བྱུང་སོང་། དེ་ནས་ལྐོག་ལྐོག་སུད་སུད་ལ་ཡང་མང་པོ་བཤད་མཁན་དེ་འདྲ་ཅིག་བྱུང་བསྡད་ཀྱི་འདུག་ངས་དེ་ཚོ་ལ་རྩ་བ་ཉིད་ནས་སྣང་མེད་འཇོག་གི་རེད་བ། དོ་སྣང་བྱེད་ཀྱི་མེད། ཡང་དེ་རིང་འདི་ནས་ཅིག་ལབ་བཞག་པ་ཡིན། རྒྱུ་མཚན་ཅི་རེད་ཟེར་ན་ཡང་མོ་རང་ལ་ཕན་ཐོགས་ཀྱི་རེད་བསམ་སོང་། དེ་འདྲ་ཅིག་ད་བསྟོད་པ་ཡོང་བསྡད་པའི་གི་སྐབས་སུ་རང་རང་སོ་སོ་གི་སྒེར་ཚུགས་མཐོན་པོ་གི་ངང་ནས་རེད་བ། མུ་མཐུད་དུ་ཕ་སྐད་མ་ཡིག་ལ་དུང་ཞེན་དང་བརྩེ་བ་སྐྱོང་ཡ། མུ་མཐུད་དུ་ལམ་བཅོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ཡ། དེ་ང་རང་ཡིན་ན་དེ་མུ་མཐུད་དུ་བཅོ་གི་ཡིན་རེད་བ། མགོ་རིག་ཐང་ལ་མ་ལུས་བར་གོ་ཡང་མ་ཡིན་དེ་འདྲི་ས་ལ་འདྲི་བཤད་ས་ལ་བཤད་དེ་འདྲ་ཅིག་འགྲོ་མཁན་ཅིག་ཡིན། དེའི་ཆེད་དུ་སྐད་ཆ་འདི་ཞུས་ཡོང་པ་ཡིན། འོན་ཀྱང་རེ་བ་ང་ཡིས་ལྷག་པར་དུ་དེ་རིང་རེ་བ་ཅིག་གཏོང་གི་ཡོད། མོ་རང་ལྟ་བུའི་གི་སློབ་མ་འདི་འདྲ་ཆུ་ཚད་ཡོད་འཇོག་རེ་བ་ད་ག་ནང་བཞིན་གི་ལོ་ཆུང་ཆུང་རྣམས་ལ་ད་ང་རང་གི་རེ་བ་འདྲ་མོ་ཅིག་ཅིག་གཏོང་དགོས་ཐུག་སོང་རེད་བ། དེ་གང་རེད་ཟེར་ན་ཕ་སྐད་མ་ཡིག་འདི་གཅིག་པོ་སྦྱོང་འདུག་རྩ་བ་ཉིད་ནས་ཟེར་གི་མེད་ངས། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་འཇིག་རྟེན་ལྟ་བུའི་གི་མེ་ལོང་ཅིག་ཡོད་གི་རེད། འཇིག་རྟེན་གྱི་སྐར་ཁུང་མཐོང་དགོས་ཀྱི་ཡོད་ན། འཇིག་རྟེན་དང་འགྲོས་ཀྱིས་འགྲོ་ཐུབ་དགོས་ཀྱི་ཡོད་ན། འཇིག་རྟེན་འགྲོ་བ་མི་དང་བསྟུན་གྱིས་འགྲོ་ཐུབ་དགོས་ཀྱི་ཡོད་ན། ང་རང་ཚོ་རེད་བ། ཡ་ད་ལྟ་སྐད་ཡིག་ལྷག་པར་དུ་སྐད་ཡིག་སྣ་ཁ་གསུམ་སྦྱོང་དགོས་ཀྱི་ཡོད་རེད། གཅིག་ནི་ཕ་སྐད་མ་ཡིག་འདི་ང་རང་ཚོ་གི་འགན་འཁྲི་ཡིན་པ་དེ་སྦྱོང་དགོས་དགོས་ཁ་རེད་བ། གཉིས་པ་དེ་རྒྱ་ཡིག་རེད། གསུམ་པ་དེ་དབྱིན་སྐད་རེད། འདི་གསུམ་གཅིག་སྦྱོང་པ་ཡིན་ན་དེ་ཁྱེད་རང་གི་འཇིག་རྟེན་འདི་གི་ཐོག་ནས་དཔེ་ཆ་མང་པོ་ཞིག་ལྟ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་མི་མང་པོ་ཅིག་ལ་ཁྱེད་རང་གི་འབྲེལ་འདྲིས་ཐུབ་ཀྱི་རེད། ཁ་བརྡ་བྱེད་ཐུབ་ཀྱི་རེད། བགྲོ་གླེང་བྱེད་ཐུབ་ཀྱི་རེད། དེའི་ཐོག་ནས་ཁྱེད་རང་གི་བསམ་པ་ནང་གི་བསམ་པའི་གི་བག་ཡངས་དེ་འཕེལ་རྒྱས་འགྲོ་ཐུབ་ཀྱི་རེད། ཁྱེད་རང་ཡང་གོ་རྟོགས་མང་པོ་སད་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན། དེའི་ཆེད་དུ་རེད་བ། ལྷག་པར་དུ་ཕ་སྐད་མ་ཡིག་དང་དེ་ག་ནང་བཞིན་གྱི་རྒྱ་སྐད་དང་དབྱིན་སྐད་འདི་གི་ཐོག་ནས་མུ་མཐུད་དུ་ཁྱེད་རྣམ་པས་ཀྱི་ཤུགས་རྒྱག་རོགས་ཟེར་ནས་རྣམ་པ་ཚོ་ལ་ངས་སྙིང་ཁོང་རུས་པའི་གཏིང་ནས་རྣམ་པ་ཚོ་ལ་འབོད་སྐུལ་འདྲ་མོ་བྱས་དང་དེ་ཞུ་གི་ཡོད། ང་རང་ཚོ་རེད་བ་འཇིག་རྟེན་འདི་དང་འགྲོས་ཀྱི་ཡོང་དགོས་ཀྱི་ཡོད་ན་ང་ཚོ་འཇིག་རྟེན་གྱི་ཤེས་བྱ་མང་པོ་ཅིག་སྦྱོང་དགོས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ལྷག་པར་དུ་རེད་བ། རྒྱ་ཡིག་དང་དབྱིན་ཡིག་ནང་ལ་མང་པོ་ཅིག་ཡོད་གི་རེད། ཐ་ན་ཟ་ལུགས་འགྲོ་སྟངས་ཚང་མ་འདི་ཚོ་གི་ནང་ལ་འཁོད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་ཡི་གེ་རིགས་གསུམ་པོ་རེད་བ། འདི་སྐད་ཡིག་གསུམ་པོ་མུ་མཐུད་དུ་ཁྱེད་ཚོ་གི་སྦྱོང་རོགས་གྱིས་ཟེར་ནས་རྣམ་པ་ཚོ་ལ་ཞུ་གི་ཡིན་རེད་བ། ང་རང་ཡིན་ན་ཅིག་མ་ཤེས་པ་དེ་མ་འོངས་པ་མུ་མཐུད་དུ་ཤུགས་རྒྱག་དེ་འདྲ་ཅིག་ཅིག་སྦྱོང་བསམ་པའི་གི་འདུན་ལམ་དེ་འདྲ་ཅང་ཅིག་ཡོང་གི་ཡིན་རེད་བ། དེ་ཡིན་ཙང་རྣམ་པ་ཚོ་ལྷག་པར་དུ་ལོ་ཆུང་བའི་རྣམ་པ་ཚོ་ལ་རེ་བ་དེ་གཏོང་གི་ཡོད་ཟེར་ནས་ཞུ་གི་ཡིན། ལྷག་པར་དུ་རེད་བ་ང་ཚོ་གི་འབྲོག་ཁུལ་གི་ས་ཆ་ན་ཅིག་ཁ་ཤས་ཡང་སློབ་གྲྭ་འགྲོ་ཉན་མ་རེད་ཟེར་མཁན་ཡང་ཡོང་སྲིད་པ་རེད་རེད་བ། དེ་འདྲ་ཡོང་བསྡད་པའི་སྐབས་སུ་ཁྱེད་རང་ཚོ་མུ་མཐུད་དུ་སློབ་གྲྭ་འགྲོ་རོགས་ཟེར་ནས་ངས་ཞུ་གི་ཡིན། ཕ་སྐད་མ་ཡིག་ང་ཚོ་ཞོར་ནས་སྦྱོང་རེད་བ། ལྷག་པར་དུ་རྒྱ་ཡིག་དང་དབྱིན་ཡིག་འདི་ཚོ་ཅིག་སྦྱོང་རྒྱུ་རེད་བ། འཇིག་རྟེན་གྱི་སྐར་ཁུང་ཅིག་རིག་དགོས་ཀྱི་ཡོད་རེད། ང་ཚོ་འོ་འདི་རིག་པའི་གི་ཆེད་དུ་ཁྱེད་རྣམ་པ་ཚོ་དེའི་གི་ཐོག་ནས་ཤུགས་རྒྱག་རོགས་ཟེར་ནས་ཞུ་གི་ཡིན། རྣམ་པ་ཚོ་བཀའ་དྲིན་ཆེ། ཁྱོད་ཀྱིས་བཤད་པའི་སྐད་ཆ་དེ་ང་ཚོའི་དམར་པོའི་སེམས་ཀྱིས་གོ་ཡོད་ལ་བསམ་པའི་གཏིང་ནས་རྟོགས་ཡོད། དངོས་གནས་རེད་དེ། བོད་ཡིག་ཟེར་གོ་ནོ་འདི། སྐར་མ་ཙམ་གྱི་ཚད་ཐིག་བྱེད་དགོས་པ་སུ་མ་རེད། ང་ཚོ་ཚང་མའི་ཤ་དང་རུས་ལ་ཟུག་ཡོད་ཟེར་གོ་ནོ་གི་སྐད་ཆ་དེ། སྐད་ཆ་རྐྱང་རྐྱང་ཙམ་མ་ཡིན་པར་ཁྱོད་ཀྱི་ལུས་སྟེང་གི་མི་རིགས་འདིའི་ཟུངས་ཁྲག་གི་དྲོད་ཁོལ་རེད། ཁྱོད་ཀྱི་ནང་སེམས་ཀྱི་ཕ་སྐད་འདིའི་བདེ་སྡུག་གི་རེ་འབོད་རེད། ཁྱོད་ལ་བཀའ་དྲིན་ཆེ། ཁྱོད་ཀྱིས་ཁུ་སིམ་མེར་ལུས་པའི་ནང་སེམས་ཀྱི་སྨོན་འདུན་དེ་རིགས་མཐུན་གྱི་སྤུན་ཟླ་མང་བོའི་ནང་སེམས་ལ་བཞག་སོང་། སྐད་ཡིག་འདིས་མཚོན་པ་ནི་རླབས་ཆེ་བའི་ཚེ་སྲོག་མང་པོའི་མཐུག་ཚད་རེད་མ་གཏོགས། ཤོག་ངོས་ཙམ་དུ་ལུས་པའི་རྒྱུགས་ཤོག་ཅིག་གི་བྱང་ཚད་མ་རེད། སྐད་ཆ་འདིས་མི་མང་བོར་སེམས་འགུལ་དང་སེམས་ཤུགས་སྤྲད་ཡོད་པར་ཐེ་ཚོམ་བྱེད་མི་དགོས། ཡིན་ནའང་། ཁྱེད་ཀྱི་ནང་སེམས་ཀྱི་རླབས་རིས་འདི་གང་ལ་སྐྱོ་རྩིས་ཡིན། ཡིད་འགུལ་གྱི་མིག་ཆུ་འདི་གང་ལ་འཕེན་རྩིས་ཡིན། སྐད་ཆ་འདིས་ཁྱོད་ཀྱི་སེམས་ངོགས་ལ་སྦྱིན་པ་ནི་ཚེ་སྲོག་གི་ས་བོན་རྡོག་གཅིག་རེད། དེས་ན་ཁྱོད་ཀྱིས་བློ་དང་རིག་པ། ཐབས་དང་བཀོད་པའི་ལག་ལེན་མ་བྱས་ཚེ། ས་བོན་འདི་དུས་རབས་འདིའི་ས་རྡུལ་གྱི་ཀློང་དུ་ཁུ་སིམ་མེར་གཡུགས་ཏེ་ནམ་ཡང་མྱུ་གུ་འབུས་མི་སྲིད་པའི་ས་བོན་རྡོག་གཅིག་རེད། དེ་བས་ཁྱོད་ཀྱིས་ཕ་སྐད་ལ་བཅངས་པའི་བརྩེ་བ་དེ་མིག་མཐའི་མཆི་མ་རྐྱང་རྐྱང་ལ་བསྐྱུར་ནས་མི་བསྐྱུར་རོགས། ཁྱོད་ཀྱི་མགྲིན་པ་དང་སེམས་པ། ཁོར་ཡུག་དང་སྤྱི་ཚོགས། རྣམ་ཤེས་ཀྱི་གཏིང་རིམ་ལ་འཁྱེར་རོགས། ཁྱེད་ཀྱི་གཞིས་ཁྱིམ་དེའི་ཕྱི་ནང་དང་ཞི་ལུ་ཡི་འགྱུར་ཁུག་ཕ་ཡུལ་གྱི་དྲན་པ་དང་ཕུ་ནུ་ཡི་ནང་གཏམ་ལ་འཁྱེར་རོགས། ཁྱེད་ཀྱི་ནང་སེམས་ཀྱི་བརྩེ་བའི་མིག་ཆུ་དེ་ས་བོན་རྡོག་གཅིག་དང་བསྡོངས་ནས་རི་སྒང་འདིའི་གང་སར་འཐིམ་ནས་ཕ་སྐད་ཀྱི་འབྲས་བུ་གཡུར་དུ་ཟ་བ་ཞིག་སྨིན་པར་སྨོན། འདི་ནི་ཁྱེད་ཚོ་དང་ལམ་ཁ་གཅིག་ལ་རེ་སྨོན་གཅིག་པའི་སྨན་ཆུང་ཞིག་གི་རེ་བ་ཡིན། བོད་སྐད་ཡིག་སྦྱང་ཡག་འདི་སྐར་མའི་ཚད་གཞི་ལོན་ཡག་གི་ཆེད་དུ་ཙམ་མིན་པར། བོད་སྐད་ཡིག་སྦྱང་ཡག་འདི་ང་ཚོ་ཚང་མའི་ཤ་དང་རུས་པར་ཟུག་པའི་གི་འོས་འགན་ཞིག་རེད་ཟེར། ཉེ་ཆར་གོང་ལ་ཡང་ང་རང་ཚོ་ཨ་ནི་རྫ་ཆུ་ཁའི་གི་བུ་མོ་བསམ་གཏན་ལྷ་མོ་ལགས་ཀྱིས་ཐད་གཏོང་གི་ལམ་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུས་སོང་ང་། ད་འདི་དེང་སང་དྲ་བའི་ཐོག་ལ་ཡ་ཨ་ནི་ཅིག་གི་འགྲོ་རྒྱུག་ཆེན་པོ་ཞིག་རག་འདུག་ཕལ་ཆེར་འདི་མཐོང་དུས་ཙམ་པ་ཨ་ནི་དབུས་གཙང་གི་ཕ་མ་ཁ་ཤས་སེམས་ནང་ལ་ཡ་མྱོང་ཚོར་ཆེན་པོ་ཞིག་རག་ཡོད་ཀྱི་རེད། རྣམ་པ་ལྷན་རྒྱས་ཚོ། ད་ལོ་ཤས་སམ་ཡང་ན་ཨ་ནི་ཅིག་གི་ཟླ་ཤས་གོང་ལ་ཡ་ང་རང་ཚོ་བོད་སྐད་ཡིག་འདི་སློབ་ཚན་གྱི་ནང་ལོགས་ནས་འདེམས་སྦྱོང་གི་ཚན་ཁག་ནང་ལ་ཡ་བཅུག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གི་བུ་ཕྲུག་ལ་ཡ་ཨ་ནི་འདེམས་སྦྱོང་གི་བོད་ཡིག་འདི་སྦྱང་རུ་བཅུག་མཁན་ཡིན་པ་མིན་པ་ཟེར་དྲིས་དུས་ཙམ་པ་ཁྱེད་རང་གིས་ཁྱེད་རང་གི་བུ་ཕྲུག་བོད་ཡིག་སྦྱང་རུ་བཅུག་གནང་བས་ལ། ད་དངོས་གནས་ཡིན། ང་རང་ཚོ་བོད་སྐད་ཡིག་ཟེར་དེ་དེང་སང་གི་ངོས་ནས་བཤད་སོང་ན་ཧ་ཅང་ནས་ཉག་ཕྲ་པོ་ཞེ་དྲག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། གལ་སྲིད་ང་རང་ཚོ་བོད་སྐད་ཡིག་འདི་མེད་པ་ཡིན་སོང་ན་ང་ཚོ་བོད་རིགས་ཅེས་པའི་ཨ་ནི་ཐ་སྙད་དེ་ཡོད་མ་རེད། རྣམ་པ་ལྷན་རྒྱས་ཚོ། བོད་ཡིག་འདི་མེད་པ་ཆགས་པ་ཡིན་སོང་ན་ང་རང་ཚོ་བོད་རིགས་ཡང་མེད་པ་ཆགས་རྒྱུ་ཉག་གཅིག་རེད། བོད་སྐད་ཡིག་འདི་ང་རང་ཚོ་མི་རིགས་གཅིག་གི་བླ་སྲོག་རེད། ང་རང་ཚོ་མང་པོ་ཅིག་གིས་གསུངས་བཞག་ཡོད་རེད། མཁས་དབང་མང་པོ་ཅིག་གིས་ད་ག་རང་གསུང་གི་ཡོད་རེད། དུས་ད་ལྟའི་དུས་ལ་ཡ་ང་རང་ཚོ་བོད་ལ་ཡ་བཅུ་ཕྲག་གི་རིག་གནས་ནས་གཙོས་པའི་གི་རིག་གཞུང་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ལ་སྦྱངས་པ་བྱེད་མཁན་ད་ཨ་ཅང་ཅང་ད་ཉུང་ཉུང་ཞེ་དྲག་ཡིན་པ་སྨོས་མ་དགོས་པ་ཅིག་རེད། དེ་ལས་ལྷག་བྱས་ད་ང་རང་ཚོ་གཅིག་གིས་ད་བོད་པའི་གི་སྐད་ཡིག་གཙང་མ་ཅིག་ཡང་ཁ་ནས་སྨྲ་མ་ཐུབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོ། ད་དངོས་གནས་འདི་ཡིན་སོང་ན་ཧ་ཅང་ནས་ཡིད་སྐྱོ་དགོས་པ་ཞིག་རེད་ལ། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཚང་མ་ལོག་གི་སྙིང་གི་སྦུག་ནས་ང་རང་ཚོ་ཐུགས་བསམ་ཡག་པོ་ཅིག་བཞེས་དགོས་ཡག་རེད་ཤག་བོད་སྐད་ཡིག་སྦྱང་ཡག་འདི། རེད། འདྲ་ཟེར་ན་འདྲ་ལེ་མ་རེད། མཛེས་མ་ཕལ་ཆེར་ཁ་བརྡར་གཏོང་དུས་གླུ་གར་ཁང་ལ་ངུ། བརྩེ་བ་ཆང་གིས་བཟི་ན་ངུ་འབོད་སྲིད། བུ་མོ་བསམ་གཏན་ལྷ་མོའི་ངུ་སྐད་དེ། ཁ་བའི་བདེ་སྡུག་ཟེར་ན་ངུ་ལེ་རེད། འདྲ་ཟེར་ན་འདྲ་ལེ་མ་རེད། མཛེས་མ། ད་ག་རེད་མེད། བསམ་གཏན་ལྷ་མོས་བཏང་པའི་མིག་ཆུ་དེ་ལ་རིན་ཐང་གནང་ང་། དེ་བས་ཀྱང་གི་མིག་ཆུ་དེ་བཏང་དགོས་ས་ཅིག་ལ་བཏང་སོང་ང་། ཁྱེད་རང་ཚོ་ཚང་མ་ལོ་དྲ་ཐོག་སྒང་ལ་བལྟས་སྡོད་ཀྱི་རེད་བ། རྫ་ཆུ་ཁ་ནས་ཡིན་པའི་བསམ་གཏན་ལྷ་མོ་ཟེར་གི་བུ་མོ་དེ། ཨ་ནི་བོད་ཡིག་གི་གནས་ཚད་ག་འདྲས་ཅིག་ལ་སླེབས་བསྡད་ཡོད་མེད་དང་། བོད་ཡིག་ཟེར་དེ་སྦྱང་མཁན་མང་ཉུང་ག་འདྲས་ཡོད་མེད་ཀྱི་ཐད་ནས་ཨ་ནི་མོ་རང་གི་སེམས་པའི་སྦུག་ནས་མྱོང་ཚོར་ལ་བསྟུན་བྱས་ཨ་ནི་མིག་ཆུ་དེ་རང་དབང་མེད་པར་ཐོན་སོང་ང་། ད་ཡིན་ན་ལས་ང་རང་དབུས་གཙང་ཁུལ་ལ་ཡ་དེ་འདྲ་ཡོད་རེད་པས། སྤྱིར་བཏང་ཐར་ཐོར་ཡོད་ཀྱི་རེད། ཡང་ཡོད་མ་རེད་ཟེར་བྱས་བཤད་ཐུབ་མ་རེད་བ། ཡིན་ན་ང་ཚོ་དབུས་གཙང་ཁུལ་གྱི་བུ་མོ་དེ་རིགས་ངུས་མི་འདུག་བསམ་ཡ་མེད་དེ་མགྱོགས་སུ་མཐོང་ན་ང་། ཡིན་གཅིག་མིན་གཅིག་གི་འབད་བརྩོན་བྱེད་མི་འདུག་ངུ་རྐྱང་རྐྱང་སྟ་རེ་དང་ཚལ་ཏོ་དང་ཅིག་ག་འདྲས་སེ་བྱས་ནས་ངུ་བཟོ་དགོས་ན་བསམ་དེ་འདྲས་ཞིག་མི་འདུག་པ་ཞིག་ལ། སོ་སོའི་སྐད་དང་ཡི་གེ་དེ་ལ་དོ་སྣང་བྱེད་མཁན་ཟེར་སྤྱིར་བཏང་ཉུང་ཉུང་རེད་ན། ངས་ཡང་དྲང་པོ་བཤད་ཟེར་ད་གར་ཅིག་སྐད་ཆ་ག་རེ་ག་དུས་ཡིན་རླུང་ལ་ཧ་ཅང་མ་ད་ཡང་། བྱས་ཙང་དེ་ཚིག་གི་ང་རང་ཚོ་བོད་ཡིག་དེ་ལ་ཡ་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད་ན་ང་། ད་ནི་ངས་དེ་ཡོང་དུ་ན་པར་རིས་ཤིག་བཞག་ཡོད། ད་ང་ཚོ་ཁ་ཚོང་ཤག་གི་གནས་ཚུལ་དངོས་གནས་དྲང་གནས་སྤོ་བདེ་གྲོང་ཁྱེར་ལ་བཅར་འདྲི་བྱེད་པའི་གི་བརྒྱུད་རིམ་ནང་ལ་བུ་མོ་བཙལ་གི་ང་ཚོ་གི་དངོས་གནས་ཤ་ཚ་བ་ཤ་ཚ་དགོས་ཡ། སོ་སོའི་གི་སེམས་འགུལ་ཐེབས་དགོས་ཡ། སྐད་ཆ་དྲང་པོ་ཤེས་འདུག་ག་འདྲ་ཤེས་འདུག་ཟེར་ན་བོད་ཀྱི་སྐད་ཟེར་ཡ་དེ་ང་ཚོ་གི་བཀའ་དྲུང་ཙམ་ལ་བིན་འདུག་ནས་དེ་ནས་མ་སྦྱོང་པ་ཡིན་ན་ནོར་འཁྲུལ་རེད་ཟེར། བོད་སྐད་ཟེར་ཡ་དེ་ཤ་དང་རུས་ལ་སོགས་བསྡད་པ་འདྲ་པོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཤེས་འདུག་དངོས་གནས་ཧ་ཅང་གི་དེ་འདྲ་ཡག་པོ་ཞིག་དང་དེ་དང་། ཆུང་ཆུང་ཞིག་གི་ཉེ་ཆར་ང་ཚོ་བོད་པའི་མཛངས་མ་ཆུང་ཆུང་ཞིག་གི་མིག་ཆུ་དང་འདྲེས་ནས། ཨ་ནི་ཕ་སྐད་མ་ཡིག་ཅིག་ལ་ནི་སྐད་ཆ་གཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་འདི་ཚ་ཚ་འུར་འུར་ཞེ་པོ་ཅིག་བཏང་སོང་། ང་རང་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སེམས་ལ་ཡང་དམིགས་བསལ་གྱི་ཚོར་བ་ཞེ་པོ་ཅིག་བྱུང་བསྡད་པ་དང་དམིགས་བསལ་གྱི་དགའ་སྤྲོ་ཞེ་པོ་ཅིག་སྐྱེས་སོང་། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁོའི་མིག་ཆུ་དང་འདྲེས་ནས་ཕ་སྐད་མ་ཡིག་ཅིག་ལ་ནི་སྐད་ཆ་བཤད་བསྡད་པ་དེ་བཙན་གྱིས་མ་བཀོད་པ་ལྷན་སྐྱེས་སུ་ཡོད་པ་ཅིག་རེད་ཤག་དྲན་ནས་དམིགས་བསལ་གྱི་ཚོར་བ་ཞེ་པོ་ཅིག་སྤྲད་སོང་། ད་ནང་བཞིན་དུ་མི་མང་པོ་ཅིག་གིས་ཡང་དེའི་ཐོག་ལ་སྐད་ཆ་གླེང་གི་འདུག་ལ་དེའི་ཐོག་ནས་རྒྱབ་སྐྱོར་བཟོ་གི་འདུག་ང་རང་ངོས་ནས་ཡིན་ན་ཡང་ད་རྒྱབ་སྐྱོར་གྱི་ཚུལ་དུ་གནས་འདིར་སྤེལ་ཡོང་བ་དེ་འདྲས་ཅིག་ཡིན། དེ་ནས་མོ་འདྲ་བ་ཡིན་ན་ད་མཛངས་མ་ཟེར་ན་ཡང་མི་ཆོག་རྒྱུ་མི་འདུག་ཤེས་ཡོན་ཡིན་ན་ཡང་ཕྱོགས་གང་ས་ཐད་ནས་ཕུན་སུམ་ཚོགས་པ་ཅིག་འདུག་མོ་ནང་བཞིན་དེ་དང་དེ་བཞིན་གྱི་དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་སུ་དང་སུ་བྱུང་བ་ཡིན་ན་ཡང་རྒྱབ་སྐྱོར་གནང་རྒྱུ་དེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར། དེ་རིང་སྐད་ཆ་ཤོད་རྒྱུ་དེ་ག་རེ་ཡིན་ཟེར་བཞག་ན། དེ་ནས་ཁ་རྩང་ཁ་ཉིན་ཟེར་ན་རེད། ད་ཉི་མ་གཅིག་གཉིས་མ་གཏོགས་འགོར་ཡོད་མ་རེད། དེ་ནས་སྐབས་དེ་དུས་འགྲོ་ནི་རེད། ཁྲི་འདུ་གྲོང་ཁྱེར་མི་འདུ་འཛོམས་མང་པོ་ཡོད་ས་གི་ཁོར་ཡུག་དེའི་ནང་ནས་དེ་ནས་བཅར་འདྲི་བཟོས་ཡོད་རེད། དེ་ནས་བཅར་འདྲི་བཟོ་ས་དེ་བུ་མོ་དེ་འདྲ་ནི་དཀར་མཛེས་ཁུལ་གི་མངའ་ཁོངས་ཡིན་འདུག་བ། བུ་མོ་ལོ་ཆུང་ཆུང་ཞིག་འདུག་དེ་ནས་བཅར་འདྲི་བཟོ་མཁན་ཁོ་རང་འགྲོ་ན་ཨ་རིའི་ཁམས་ཐོག་ཡུལ་ཤུལ་ནང་ཆེན་གྲྭ་ནང་གི་དེ་ནས་མི་ཡིན་རེད། དེ་ནས་ཁོང་ལྟ་བུ་འགྲོ་བཅར་འདྲི་བཟོ་མཁན་གི་མི་དེ་འགྲོ་ན་ཨ་རིའི་ང་སྐད་ཅི་ཟེར་གི་རེད་བ། ད་ལྟ་མི་ཚད་མཐོ་དམན་གང་འདྲ་ཡིན་ན་བཅར་འདྲི་བཟོ་གི་ཡོད་རེད། དེ་ནང་བཞིན་གི་ཆོས་ལུགས་གྲུབ་མཐའ་དྲུག་གི་ནང་ནས་བཅར་འདྲི་བཟོ་གི་ཡོད་རེད། དེ་ནས་ཕ་སྐད་མ་ཡིག་གི་དོན་ལ་བཅར་འདྲི་བཟོ་གི་ཡོད་རེད། དེ་ནས་མི་རིགས་མཐུན་སྒྲིལ་གི་དོན་ལ་བཅར་འདྲི་བཟོ་གི་ཡོད། གང་དང་གང་ཡིན་ན་ཁོ་རང་གི་བཅར་འདྲི་དེ་བཟོ་ནས་དེ་ནས་ད་མི་འདུ་འཛོམས་མང་པོ་ཁོར་ཡུག་ནང་ལ་འགྲོ་གི་ཡོད་རེད། སྐབས་དེ་དུས་འགྲོ་ན་དེ་ནས་བུ་མོ་དེ་གི་བཅར་འདྲི་བཟོས་ཡོང་པའི་སྐབས་སུ་ན་དེ་ནས་མོ་རང་གི་སྐད་ཆ་ངོ་མ་ཚད་མཐོན་པོ་རླབས་ཆེན་པོ། གཟི་བརྗིད་ཅན་གྱི་སྐད་ཆ། དེ་ནས་རྒྱ་ཆེའི་བོད་མི་མང་མང་ཚོགས་ཀྱི་ཤ་གསེང་རུས་གསེང་ལ་འཐིམ་རིགས་ཀྱི་སྐད་ཆ་གསུང་བཞིན་འདུག་བ། དེ་ནང་བཞིན་གྱི་མོ་རང་གི་སྐད་ཆ་དེ་བཤད་ཞོར་མིག་ཆུ་དེ་དབང་མེད་དུ་ཤོར་ནས་སྐད་ཆ་བཤད་འདུག་བ། དེ་ནས་མིག་ཆུ་ཤོར་རྒྱུ་དེ་འདྲ་ན་དཔེ་ཆ་ཆ་བཞག་བཞག་ན་གང་བྱུང་མང་བྱུང་ནས་ཤོར་འགྱོ་མ་རེད་བ། དེ་ནས་ལྷག་བསམ་ཟོལ་མེད་ཀྱི་ཤོར་འགྱོ་རེད་བ། འོ་དེ་རེད། དེ་ནས་སྤྱིར་བཏང་དེ་ནས་ངི་སྐད། ཁ་སང་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་དེ་དྲ་བའི་ཐད་གཏོང་གི་ལམ་ཁ་ནས་ཕ་ཡུལ་རྫ་ཆུ་ཁ་ནས་ཡིན་པའི་བོད་རིགས་བུ་མོ་གཅིག་གིས་ག་འདྲ་ལབ་སོང་། ད་དེང་སང་དེ་སློབ་གྲྭ་ཚོ་མཐོ་རྒྱུགས་ཀྱི་སྐབས་སུ་རྒྱ་ཡིག་དང་དབྱིན་ཡིག་ཨང་རྩིས་དེ་ཚོ་ལ་སྐར་མ་99་ཡོད་ས་རེད་བ། ཡིན་ནའི་ང་ཚོ་བོད་ཡིག་འདི་ལ་སྐར་མ་75་ལས་མེད་ཙང་། ད་བོད་ཀྱི་སློབ་མ་ཚོ་གི་སྐར་མ་མཐོ་པོ་མི་འདུག་ཟེར་ནས་ད་འདི་སྦྱོང་བརྩོན་བྱེད་མཁན་དེ་ཧ་ཅང་ཉུང་ཉུང་རེད་དེ་འདུག་དེ་འདྲ་ཡིན་དུས་ང་ཚོའི་བོད་ཀྱི་སྐད་དང་ཡི་གེ་འདི་ད་སྐར་མ་གཅིག་གི་ཚབ་ཏུ་བྱེད་དགོས་རྒྱུ་ཞིག་རྩ་བ་ཉིད་ནས་མ་རེད། ད་ལྟའི་ང་ཚོ་བོད་པ་ཚོ་གི་ཤ་གསེང་རུས་གསེང་ལ་གནས་དགོས་རྒྱུ་ཅིག་ཡིན་དུས། ད་འདི་ལ་སྦྱོང་བརྩོན་བྱེད་མཁན་དང་འདི་ལ་དོ་སྣང་བྱེད་མཁན་དེ་ཧ་ཅང་གི་ཉུང་ཉུང་རེད་དེ་འདུག་ད་མོ་རང་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་པ་ཧ་ཅང་སྐྱོ་གི་འདུག་ཟེར་ནས་མོ་རང་དྲ་བའི་ཐད་གཏོང་གི་ལམ་ཁ་ནས་ངུ་ཞོར་དུ་སྐད་ཆ་འདི་འདྲ་ཅིག་བཤད་གི་འདུག་བ། སྤྱིར་བཏང་གི་ཁྱེད་རྣམ་པ་གི་བརྙན་འདི་མཐོང་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་མཐོང་མེད་མཁན་ཡོད་ན་ངས་བརྙན་དེ་འདི་ན་ཅིག་བཞག་ཡོང་། ཁྱེད་རྣམ་པ་ཚང་མ་གི་ཡག་པོ་ཅིག་གཟིགས་ཨ། ཆི་དེ་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི། སོ་སོ་ནས་བོད་པའི་དྲ་ཡ་རྒྱ་ཆེ་བའི་མདོ་དབུས་ཁམས་གསུམ་གྱི་གྲོགས་པོ་དང་གྲོགས་མོ་རྣམ་པ། ཁྱེད་རྣམ་པ་གི་ཁམས་བཟང་མ་ཚད་པ་སོ། ལན་ཞུ་རྒྱུ་སྤུན་ཟླ་རྣམ་པ། བརྙན་འདི་རིགས་ཚེ་ཁེ་ཕ་ཚོ་ཅི་གི་མང་དུ་བཟོ་རྒྱུ་རེད་ཅེས། དེ་ནས་ང་ཚོ་མདོ་དབུས་ཁམས་གསུམ། ཡ་སྙིང་ཉེ་བའི་བོད་རིགས་སྤུན་ཟླ་རྣམ་པ། དེ་ནས་ཁ་སང་བཤད་ད། ང་ཚོ་བོད་རིགས་ཀྱི་བུ་མོ་ཆུང་ཆུང་འདི་གི། དེ་ནས་རྫོགས་ཀྱི་རེད། ང་ཚོ་སྐད་ཡིག་གི་དོན་ལ། སྐད་ཆ་བཤད་པ་དང་མིག་ཆུ་ཤོར་བ་དེ། ང་ཚོ་བོད་རིགས་གཞོན་ནུ་རྣམས་ཀྱིས་ཡང་དུ་བསྐྱར་དུ་ཅིག་ལྟོས་ད། ཧ་ལས་པ་གི་ངོ་མཚར་ཆེན་མོ། ཧ་ལས་པ་གི་གཟི་བརྗིད་ལྡན་པོ་ཅན་ཟིག་རེད། ང་ཚོ་བོད་ཡིག་ཟེར་བ་དེ། མོ་རང་གི་ཅི་ཞིག་འདུག་ཟེར་ན། སྐར་མ་གི་ཆུ་ཚད་ཙམ་མ་ཡིན་པ། ཤ་དང་རུས་གསེང་ལ་འཐིམ་ཡོད་པ་ཅིག་ཡིན་པ། ཚང་མ་གི་ལག་པ་བྲང་ཐག་ལ་བཞག་ནས་བསམ་བློ་ཅིག་བསྐོར་ད། མ་ང་ཚོ་མིག་ཆུ་ཤོར་དགོས་པ་ཟིག་རེད་འདུག་བཀའ་དྲིན་ཆེ། མུ་མཐུད་དུ་རྗེས་ཤུལ་གི་ང་ཚོ་གཞོན་ནུ་རྣམ་པ་གི་ཤོག་རུ་བརྒྱབ་ནས་ང་ཚོ་རང་གི་རིག་གཞུང་ལ་ཚང་མ་གི་རྒྱབ་སྐྱོར་རེ་གནང་རོགས་བྱེད་ཀྱི། དཔེ་མི་སྲིད་གི་ཟེར་གི་ལ། ད་ཅེ་བླ་མ་མཁན་པོ་སྤྲུལ་སྐུ། ཨོ་ཡིན་འདི་དྲག་པ་མིན་འདི་དྲག་འོ་ད་སུ་ཞིག་སློབ་ཆེན་མ་ངེས་སློབ་ཆེན། སུ་ཞིག་དགེ་རྒན་མ་ངེས་མཁན་པོ་མཛད་ཟིན་འདྲ། དཔེ་མང་པོ་གོ་མྱོང་དེ། ཡིན་ན་ཡང་ད་ལྟ་བུ་མོ་བསམ་གཏན་ལྷ་མོ་མཛད་གོ་ཟེར་དེ་ཤེས་ཟིན་མྱི་ང་ནི་ད་དེའི་སེམས་ལ་ཚོར་སྣང་སྤྲད་ཆེ་ཟེར་གི་ན་འདྲ། སེམས་འགུལ་ཐེབས་ཆེ་ཟེར་གི་ན་དངོས་གནས་ཡོད་མ་རེད། ད་ཅེ་ང་ཚོ་གི་མི་རིགས་དེ་དངོས་གནས་གི་ཅེ་རྒྱུན་འཛིན་བྱེད་དགོས་ན་ང་ཚོ་སྐད་དེ་ཡི་གེ་དེ་མེད་ཚ་ཉིན་མོ་ ཚ་ལེ་རེད། དེ་སྐད་དེ་ཡི་གེ་དེ་མེད་ཚ་ཉིན་མོ་སྔས་མ་པཎ་ཆེན་རིན་པོ་ཆེ་གསུང་དགོས་པ་ནང་བཞིན། ང་ཚོས་བོད་ལ་མ་དགའ་ན་ཆོག་བོད་སྐད་མ་ཤེས་ན་ཆོག་ཡིན་ན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་ཀྱི་ཡིན་ཟེར་ཡ་ནི་དཔེ་དེའི་ནང་བཞིན། དེ་བཞིན་སེམས་ནང་བསམ་བློ་དེ་ནང་བཞིན་ད་ལྟ་བུ་མོ་དེ་ཁུར་འདུག་བ། ད་ལྟ་ང་ཚོ་སློབ་གྲྭ་འགྲོ་མི་ག་ཚད་ཡོད་རེད། དེའི་བསམ་བློ་དེ་འདྲ་གཏོང་ཐུབ་མི་ག་ཚད་ཡོད་རེད། འོ་ཅི་ཟེར་གི་རེད། ད་དེའི་སྐད་ཆ་དེ་གོང་ནས་ན་ཞིག་དངོས་གནས་སེམས་ལ་ཚོར་སྣང་སྤྲང་མོ་སྤྲད་ཐུབ་མི་ཅི། དེ་ནི་སུ་ཞིག་ཕ་མ་བཟང་པོ་བུ་རྒྱུད་ཟེར་གྱི་དེ་དངོས་གནས་ད་དེ་ལ་ཕ་མ་བཟང་པོ་ཅིག་སློབ་གསོ་བྱེད་འདོད་མེད་ལ་100%རེད། འཛམ་བུ་ད་ལྟ་ང་ཚོ་བོད་རིགས་མང་པོ་ཅིག་གི་བུ་རྒྱུད་ཟེར་དགོས་ན་སློབ་གྲྭ་དེ་འདྲ་ཞིག་འགྲོ་ཟེར་རེད། དེ་ཡིན་ན་ཡང་དེ་ཚ་བོད་ཡིག་ལ་མཐོང་ཆེན་བྱེད་རྒྱུ་འོ་དེ་འདྲའི་བསམ་བློ་གཏོང་ཟེར་དགོས་ན་ཕ་མ་ཁ་སློབ་གསོ་པ་ཅིག་རྒྱག་ཤེས་སུ་མ་བུ་རྒྱུད་ཁ་ད་བསམ་བློ་གཏོང་ཤེས་ལ་རེད་མི་འགི་ལེ། དངོས་གནས་ཀྱི་རིག་གནས་མཁས་པ་བྱེད་དགོས་ན། ང་ཚོ་ཅིག་མཐའ་ཆགས་པ་བྱེད་དགོས་ན་སློབ་ཆེན་ཐོན་དགོས་པ་བྱེད་དགོས་ན་ད་ཅིག་ང་ཚོ་གི་མི་རིགས་ཀྱི་ཅིག་སྲོལ་རྒྱུན་ཟེར་དགོས་ན་འདྲ་དེ་ཚོ་ཕར་ཧ་གོ་བ་བྱེད། དེ་ཚོ་ཤེས་ཤེས་ལ་བྱེད། དེ་ནི་གཞན་པའི་མི་རིགས་ཀྱི་སྐད་དང་ཡི་གེ་ཤེས་ན་ཡང་ལོས་དགའ། དེ་ད་ཅིག་ཁྱོད་ཚོ་དེ་འདྲ་སློབ་ཆེན་སློབ་མ་ཅིག་ཐོན་ན་ཅིག་ད་གཞན་མ་ཁྱོད་གི་ཕར་ལ་ང་ཚོ་གི་མི་རིགས་ཀྱི་ལོ་རྒྱུས་ཤེས་དེ་འདྲ་ཤེས་དགོས་ན་ཅིག་དྲིས་ན། ད་མི་ཤེས་ཟེར་ན་ད་དེ་ཀོ་ང་རང་ངོ་ཚ་དགོས་ལ་ཞོ་རེད་ཚ་ལེ་རེད། ད་ད་བུ་མོ་དེ་ཤེས་དེ་ག་སེ་བལྟས་གོ་ན་ད་ནི་སེམས་ལ་ཚོར་སྣང་སྤྲང་མོ་ཆེ་བོ་ད་དེ་འདྲ་ཅིག་ན་ཞིག་དངོས་གནས་རེད་ཞིག་ང་ནི་དེ་སྔའི་དྲ་ཐོག་ལ་སོང་ནས་ཟེར་གི་རེད་ལ་ཡ། ད་འདི་མདའ་ཡོང་འདི་རེད་ནི་ད་དེ་ཡི་དགའ་ཟེར་དགོས་ན་འདྲ་དེ་བུ་མོ་དེ་སེམས་དེ་ལ་དམ་དྲག་གི་བསམ་བློ་ཡང་མོ་ཅིག་འཛི་ད་སི་བསམ་བློ་དེ་སེམས་གི་དེ་ཐད་དེ་དེ་ནི་དེ་བསམ་ནི་ངས་ཁོང་ལ་དགའ་བ་རྗེས་སུ་ཡི་རང་འོ་ཁྱེད་ལ་དུས་ནམ་ཡང་འོ་བདེ་སྐྱིད་ལྡན་པ་ཅི་བསམ་ཡིད་བཞིན་དུ་འགྲུབ་པའི་འོ་སྨོན་ལམ་དེ་ཡོད། དེ་ཁྱེད་རྣམ་པ་གི་དེའི་སྐད་ཆ་དེ་ཉན་ཚར་བྱེད་དོ། འདི་གི་བོད་སྐད། གཟའ་ཆུ་ཁ་གི་བུ་མོ་འདི་གི་བོད་སྐད་དང་བོད་ཡིག་ལ་སྐྱོང་བའི་སྐད་ཆ་དེ་གིས་བོད་མདོ་དབུས་ཁམས་གསུམ་ལ་ས་འགུལ་བརྒྱབ་པ་ལྟ་བུ་གི་སེམས་འགུལ་ཅིག་ཐེབས་ཡོད་རེད། ཡིན་ན་ཡང་ངས་རེ་བ་ཅི་ཡོད་ཟེར་ན་སེམས་འགུལ་ཐེབས་པ་ནང་བཞིན་དུ་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་གཉིས་ལ་བདག་སྐྱོང་བྱེད་རྒྱུ་དང་རྒྱུན་འཛིན་བྱེད་རྒྱུ་བེད་སྤྱོད་གཏོང་རྒྱུ་འོ་དེ་ཡིན་གཅིག་མིན་གཅིག་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ལས། འོ་ཡ་ད་ང་སེམས་འགུལ་ཅིག་ཐེབས་སོང་ང་མིག་ཆུ་ཆུ། ད་རེས་ང་ཚོ་བོད་པ་རོང་འབྲོག་མང་ཚོགས་ན་གཞོན་པ་སྡེ་ཁག་གི་མིག་དཔེ་ལྟ་ལོ་ས་གི་མཛངས་མ་ཞིག་མཐོང་སོང་། མཛངས་མ་དེ་ལ་བསྟོད་ར་ཟེར་ཟེར་ན་ཆོག་འདུག་རང་བཞིན་བརྗོད་ཟེར་ན་ཆོག་འདུག་མདོར་ན། ཚིག་ཁ་ཁ་ཤས་ཀྱིས་བཤད་ན་འདོར་སོང་། དེ་ག་རེ་བཤད་རྒྱུ་ཟེར་ན་ལྷ་བླ་མ་ཡིན་ན་ཆོག་འདུག་སྐུ་དཔོན་པོ་ཡིན་ན་ཆོག་འདུག་ང་ཚོ་བོད་པ་ཚང་གི་སུ་དཔལ་འབྱོར་གྱི་སྟེང་ནས་རྗེས་ལུས་ཡིན་ན་མཐོང་དེ་ནང་སེམས་ཁམས་ཀྱི་སྟེང་ནས་རྗེས་ལུས་མིན་ཚུལ་བཤད་ཤོག་ལེ་རེད། དེ་རེད་དངོས་གནས་ཚུལ་རེད། དེས་ན་ང་ཚོ་ནང་སེམས་ཁམས་རྗེས་ལུས་མིན་གྱི་ག་ནས་ཐོབ་ཡོད་ཟེར་ན་ང་ཚོ་བོད་པ་ཚང་སྐྱེས་ཕོ་ཡིན་ན་ཆོག་འདུག་མོ་ཡིན་ན་ཆོག་འདུག་མི་རེ་རེའི་སེམས་ནང་ལ་སྐྱིད་ཆ་སྡུག་ཆ་བདེ་སྡུག་དང་ལེན་ཐུབ་མཁན་གྱི་བག་ཆགས་ཅིག་ཡོད་རེད། བག་ཆགས་དེ་སུས་བཞག་ཡོང་ལེ་རེད་ཟེར་ན་ང་ཚོ་ནང་ཆོས་བཞག་ཡོང་ལེ། ནང་ཆོས་དེ་ག་ནས་ཐོབ་འདུག་རེད་ཟེར་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཐོབ་རེད། སྐད་དང་ཡི་གེ་མེད་པ་རེད་སོང་ན་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་དང་མི་ཆོས་ལྷ་ཆོས། མདོར་ན་ཚང་མ་དེ་ཡོད་ཚད་ནས་ཡོད་ཚད་དེར་མེད་པར་འགྱུར་རྒྱུ་རེད། དེ་ལ་ལྡོག་སྟེ་ང་ཚོའི་སྐད་དང་ཡི་གེ་ཡུལ་ལ་ཡུལ་དུ་གནས་དགོས་ན། ཚང་མ་གི་འོས་འགན་ཕྲག་ལ་ཁུར་ན་ང་ཚོ་གཞོན་ནུ་ཚོ་གི་བོད་ཡིག་བོད་སྐད་བཟུང་། རྒན་པ་ཚོ་གི་བོད་ཡིག་བོད་སྐད་བསླབ། མདོར་ན་དཀར་ཕྱོགས་དུང་ཕྱོགས་ཟེར་ནི་ཡར་ལ་འགྲོ་དགོས་ཀྱིན་གྱི་རེད། དཔེར་ན་ཉེ་ཆར་དྲ་ལམ་ཁག་སོ་སོར་མཐོང་ཡོད་པའི་མཛངས་མ་འདིར་ལྟ་དུས། ང་ཚོ་ཚང་མས་ཤ་ཟད་རུས་ཟད་ནས་བོད་ཀྱི་སྐད་དང་ཡི་གེ་འདི་ལ་མཐོང་ཆེན་དང་སློབ་སྦྱོང་བྱས་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་ནམ་ཡང་ཉམས་པ་མི་སྲིད། བུ་མོ་བསམ་གཏན་ལྷ་མོ་ཟེར་མཁན་ལོ་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་བ། མོ་རང་གིས་གསུངས་པའི་སྐད་ཆ་དེ་གའི་ཉན་དུས་ཙམ་པ་ཡང་སོ་སོ་ཡིན་ནའི་སེམས་འགུལ་ཐེབས་ཡ་དང་དངོས་གནས་མིག་ཆུ་ཤོར་ཡ་དང་དངོས་གནས་རྗེས་སུ་ཡི་རང་ཞུ་ཡ་གི་དེ་འདྲས་ཡོང་གི་འདུག་ཨ་ནི་ག་རེ་ཟེར་རེད། དེ་ཡིན་ནའི་ལས་ཞེ་པོ་ཅིག་མི་གིས་མང་པོ་ཞེ་པོ་ཅིག་བཀུར། ཡང་ན་ང་ཚོ་ཚང་མས་གོ་དགོས་ཀྱི་གོ་ནས་མ་ཚད་ཀྱི་སེམས་ལ་འཛིན་དགོས་ཀྱི་ཟིག་ད་ང་དང་ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ་ཚང་གི་སེམས་གཏམ་མར་གྱི་མ་དེ་ཨ་ཅག་གི་མཉམ་གཅིག་གི་ཅིག་ལྟ་རྒྱུ་ཡིན། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ། སྐད་གྲགས་ཆགས་ཟེར་ཁ་སང་2026གི་ཟླ་བ་གང་གི་ཚེས་པ་1ཉིན་ཁོ་ལ་དགོང་མོ་ཆུ་ཚོད་10པ་སྟེང་ལ་དཔེ་མ་སྲིད་པ་སྐད་ཆ་རི་ཐང་གསེར་ལས་དེ་ནས་སྐད་པ་ཅིག་ད་མོ་རང་བཤད་ལ་སྐར་མ་1སྐད་གྲགས་ང་ཚོ་བོད་ཁམས་ཡོངས་ལ་ཁྱབ་ཚར་ལེ་རེད། དེ་ཁྱབ་འགྲོ་བའི་རྒྱུ་མཚན་ཅི་རེད་ཟེར་ན་མོ་བཤད་ཡོད་པའི། བརྙན་ཐུང་འདི་ཡིན་ན། བོད་ཀྱི་བུ་མོ་ཆུང་ཆུང་ཟིག་གི་སྐད་དང་ཡི་གེའི་ཆེད་དུ། ཤ་གསེང་རུས་གསེང་ནས་བཞུར་བའི་མིག་ཆུ་རེད། འདིས་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཤ་གསེང་རུས་གསེང་ལ་འཐིམ་དགོས་པའི་མིག་ཆུ་ཟིག་ཀྱང་རེད། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཤ་དང་རུས་ལ་ཟུག་གི་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། བོད་ཡིག་ཟེར་གོ་རྒྱུ་འདི། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི། བོད་ཡིག་ཟེར་གོ་རྒྱུ་འདི་སྐར། བོད་ཡིག་ཟེར། བོད་ཡིག་ཟེར་གོ་རྒྱུ་འདི། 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 བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མས་བོད་ཡིག་ཟེར་གོ་རྒྱུ་འདི། བོད་ཡིག་ཟེར་གོ་རྒྱུ་འདི། བོད་ཡིག་ཟེར་གོ། བོད་ཡིག་ཟེར་གོ། བོད་ཡིག་ཟེར། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ཁོང་ཡག་པོ་མི་འདུག་ང་ཚོ་ཚང་མས་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་། བོད་ཡིག་ཟེར་གོ་རྒྱུ་འདི། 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 བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་ ངོ་མ་བོད་བུ་མོ་རེད། ང་ཚོ་ཚང་མས་བོད་ཡིག་ཟེར་གོ་རྒྱུ། འཇིག་རྟེན་འཇིག་རྟེན་དུ་ཤེས་པ་མེད་བཟུང་ཁྱོད་རང་མགོ་ཡོང་སྔ་ལ་ངུ་ཡང་སྐྱིན། ཐ་སྙད་ཀྱི་རྫ་མ་ཆེ་ཆུང་དུ་མ་སུ་རུ་བཀྱགས་ཏེ་ནམ་མཁའ་དང་ནམ་མཁའ་ཡུག་གཅིག་བྲིས། རེ་དོགས་གཅིག་གི་པ་རྒྱ་ཞུགས་ཀྱང་རྣམ་གཞག་གི་ཁ་མིག་ཇི་ལྟར་སྐྱིན། གཅིག་ནི་ཡོད་པའམ་ཡིན་པ་དང་གཅིག་ནི་མེད་པ་དང་མིན་པའི་མིག་ཟུང་དེ་ཇི་ལྟར་བགྲད་ཀྱང་ཁྱོད་རང་མི་ཤོང་བས། སྐུ་ན་50གྲོངས་ལ་ཉེ་བའི་ཚེ། མིན། ལོ་གྲངས་50ནི་དུས་ཀྱི་བགྲོད་པ་ལགས་ཀྱི་ཆོས་ཉིད་ག་ལ་ཡིན། ཁྱེད་ཀྱིས་སྡོམ་ཚིག་འགྲིག་པོ་ཞིག་མ་བཞག་ལ་རྒས་འཁོགས་ཀྱི་སྙན་ངག་ནི་དེ་བས་ཀྱང་བྲིས་མ་མྱོང་། འཇིག་རྟེན་གྱི་མགོ་བོ་ཁྲག་ལ་བྲིས་ཏེ་འཇིག་རྟེན་ལས་འདས་པའི་སྒོ་གླགས་བརྡུངས་པ་ན། བདག་གིས་ནི་རབ་རིབ་ཀྱི་ས་སྲོད་ཅིག་ལ་ཁྱེད་རང་ལམ་མེད་པའི་འབྲུ་རྟགས་དུ་མ་ལས་གྲུབ་པའི་ལྕགས་ཐག་རིང་བོ་ཞིག་དྲུད་དེ་ས་སྒང་གི་གོང་ཐུག་མཐོ་ཤོས་ལས་དལ་བུར་བཞུད་པ་མཐོང་། བདུད་བོ་ཁྲ་རང་གི་ཁ་ན་མཐུག་པའི་མཛེས་སྡུག་མོག་པོ་དེ་ཡུན་གྱིས་བཏུང་བ་ན། ཁྱོད་ཀྱི་བང་སོ་དེ་ལོ་རྒྱུས་ཀྱི་ཅོག་མཚམས་ཤིག་ནས་རྙེད་བྱུང་། དེ་རེད། ཁོང་